གསན་དང་བུ་དང་བུ་མོ། གསན་དང་བུ་དང་བུ་མོ། རོལ་ཆ་འདི་ལ་གསན་དང་། རོལ་ཆ་འདི་ལ་གསན་དང་། འདི་ཡི་མིང་ལ་ག་རེ་ཟེར། འདི་ཡི་མིང་ལ་ག་རེ་ཟེར། གླིང་བུ། གླིང་བུ་སྐད་སྙན་པོ་འདུག། གསན་དང་བུ་དང་བུ་མོ། གསན་དང་བུ་དང་བུ་མོ། རོལ་ཆ་འདི་ལ་གསན་དང་། རོལ་ཆ་འདི་ལ་གསན་དང་། འདི་ཡི་མིང་ལ་ག་རེ་ཟེར། འདི་ཡི་མིང་ལ་ག་རེ་ཟེར། སྒྲ་སྙན། སྒྲ་སྙན་སྐད་སྙན་པོ་འདུག། གསན་དང་བུ་དང་བུ་མོ། གསན་དང་བུ་དང་བུ་མོ། རོལ་ཆ་འདི་ལ་གསན་དང་། རོལ་ཆ་འདི་ལ་གསན་དང་། འདི་ཡི་མིང་ལ་ག་རེ་ཟེར། འདི་ཡི་མིང་ལ་ག་རེ་ཟེར། པི་ཝང་། པི་ཝང་འདི་ནི་ཕོ་སྐད་རེད། གསན་དང་བུ་དང་བུ་མོ། གསན་དང་བུ་དང་བུ་མོ། རོལ་ཆ་འདི་ལ་གསན་དང་། རོལ་ཆ་འདི་ལ་གསན་དང་། འདི་ཡི་མིང་ལ་ག་རེ་ཟེར། འདི་ཡི་མིང་ལ་ག་རེ་ཟེར། པི་ཝང་། པི་ཝང་འདི་ནི་མོ་སྐད་རེད། གསན་དང་བུ་དང་བུ་མོ། གསན་དང་བུ་དང་བུ་མོ། རོལ་ཆ་འདི་ལ་གསན་དང་། རོལ་ཆ་འདི་ལ་གསན་དང་། འདི་ཡི་མིང་ལ་ག་རེ་ཟེར། འདི་ཡི་མིང་ལ་ག་རེ་ཟེར། རྒྱུད་མང་། རྒྱུད་མང་རྒྱུད་སྐུད་མང་པོ་འདུག། གསན་དང་བུ་དང་བུ་མོ། གསན་དང་བུ་དང་བུ་མོ། རོལ་ཆ་འདི་ལ་གསན་དང་། རོལ་ཆ་འདི་ལ་གསན་དང་། འདི་ཡི་མིང་ལ་ག་རེ་ཟེར། འདི་ཡི་མིང་ལ་ག་རེ་ཟེར། གཡེར་ཁ། གཡེར་ཁའི་སྐད་སིག་སིག་རེད། འོ་ཡ། སློབ་ཕྲུག་ཚོ། ད་བར་གསེང་ཚར་སོང་ཨ། ད་ང་ཚོ་ཡང་མུ་མཐུད་ནས་སློབ་ཚན་འདིའི་སྦྱོང་ཚན་འདི་ག་དེ་འགྲོ་གི་ཡིན་ད། ཨ་ནི་དེ་སློབ་དེབ་མར་གཟིགས་ཤོག་ཨ། འོ་ཡ། ད་རོལ་ཆའི་སློབ་ཚན་ཚར་སོང་ཨ། ད་ག་རེ་བྱེད་དགོས་རེད་ཟེར། ང་ཚོ་སྦྱོང་ཚན་འགོ་ཚུགས་ཡིན་ད། སྦྱོང་ཚན་དང་པོ། ཡང་ཡང་ཀློག་འདོན་གྱིས། འོ་ཡ། ད་ཀློག་འདོན་ཟེར་དུས་ཙམ་པ་ཀློག་མར་ཁ་ནས་འདོན་ཡག་ཟེར་བ་དང་ཀློག་པ་དང་འདོན་པ་གཅིག་པ་རེད། ཀློག་འདོན་བྱེད་ཟེར་དུས་མར་ཀློག་ཟེར་བ་རེད། ཤེས་སོང་ཨ། བྱས་ཙང་དེ་གས་དེ་ཀློག་པ་ཡིན་ན་ག་ཚོད་ཀློག་པ་དེ་ཚོད་ཀྱི་སེམས་ནང་ལ་ཡ་ཨ་ནི་འཇགས་ཡོང་གི་རེད་པ། ངག་ལ་འཇགས་ཡོང་གི་རེད། སེམས་ལ་འཇགས་ཡོང་གི་རེད། ཨ་ནི་སྐད་ཆ་བཤད་དུས་ནོར་གི་མ་རེད་པ། འོ་དེའི་ཁྱད་པར་རེད། བྱས་ཙང་དེ་ལ་ད་ལྟ་ང་ཚོ་རོལ་ཆ་ཡིན་ན་རོལ་ཆ་ལ་ག་རེ་ཟེར་ན་འབུད་རྡུང་དཀྲོལ་གསུམ་ཡོད་ཟེར་བ། འབུད་ཡག་རྡུང་ཡག་དཀྲོལ་ཡག་ཟེར་བྱས། འོ་དེ་གས་འབུད་རྡུང་དཀྲོལ་གསུམ་གྱི་རོལ་ཆ་ག་རེ་ག་རེ་ཡིན་མིན་དེ་ངོས་འཛིན་བྱེད་དགོས་རེད་པ། ཨེ་ཡིན་དུས་ད་དེ་འོ་དེ་ནས་མར་གཟིགས་ཨ། འོ། གླིང་བུ། བུས། གླིང་བུ། བུས། ལྗགས་གླིང་བུས། ལྗགས་གླིང་བུས། དུང་ཆེན་བུས། དུང་ཆེན་བུས། འོ་ཡ། དེ་འབུད་ཡག་གི་འབུད་རྡུང་དཀྲོལ་གསུམ་གྱི་ནང་ནས་འབུད་ཡག་གི་རིགས་རོལ་ཆ་ག་རེ་ག་རེ་རེད་ཟེར་ན་གླིང་བུ་དང་། རེད་པ། གླིང་བུ་ཟེར་ནས་ད་ལྗགས་གླིང་ད་ག་ནང་བཞིན་དུང་ཆེན། འོ་དེ་ཚོ་ཚང་མ་བུས་ཟེར་ལབ་དགོས་རེད། ཤེས་སོང་ཨ། ད་རྡུང་ཡག་གི་རིགས་ལ་ག་རེ་འདུག་ཟེར་ཨ། རྔ། རྡུང་། ཏིང་ཤགས། རྡུང་། འོ་ད་རྡུང་ཡག་གི་རིགས་ལ་ཡང་རྔ་དང་ཏིང་ཤགས་དང་ད་དུང་རྡུང་དགོས་རེད་པ། ཕར་ཚུར་རྡུང་བྱས། ཕར་ཚུར་བརྡབ་པའི་དོན་དག་ད་ག་ད་ཕར་ཚུར་བརྡབ་བྱས་རེད་པ། རྔ་དང་རྔ་གཡོག་ཕར་ཚུར་བརྡབ་པ་ཡིན་ན་ཨ་ནི་བརྡུངས་པ་ཟེར་གྱི་རེད་པ། ད་ག་ནང་བཞིན་ཏིང་ཤགས་གཉིས་ཕར་ཚུར་བརྡུངས་པ་ཡིན་ན་བརྡབ་པ་ཡིན་ན་བརྡུངས་པ་ཟེར་གྱི་རེད་པ། ད་ག་ནང་བཞིན་སྦུབ་ཆལ། ད་ཡང་སྦུབ་ཆལ་དེ་ཕར་ཚུར་རྡུང་དགོས་རེད། དེ་ལ་ཡང་ང་ཚོའི་སྐད་ཀྱི་འགྲོ་སྟངས་ནང་ནས་རྡུང་ལབ་དགོས་རེད། སྦུབ་ཆལ་རྡུང་ལབ་མ་རེད་ད། སྦུབ་ཆལ་དཀྲོལ། སྦུབ་ཆལ་དཀྲོལ། ཨ་ནི་དཀྲོལ་བའི་རིགས་དེ་མང་པོ་ཞེ་དྲག་ཡོད་རེད། དེ་ཙང་སིལ་སྙན་དཀྲོལ། སྒྲ་སྙན་དཀྲོལ། ཨོག་ལེན་དཀྲོལ། པི་ཝང་དཀྲོལ། ཌ་མ་རུ་དཀྲོལ། དྲིལ་བུ་དཀྲོལ། འོ་ཡ་ད་དཀྲོལ་ཡག་རིགས་མང་པོ་འདུག་ཨ། ད་འོ་དེ་ནང་བཞིན་བྱས་ཁྱེད་རང་དེ་ཨ་ནི་ཐེངས་མ་མང་པོ་ཀློག་དགོས་རེད་ད། ཡིན་སོ་བས་ཐེངས་མ་རེ་རེ་ཀློག་གཡུག་བཞག་མིན་ད། ཐེངས་མ་མང་པོ་ཀློག་དགོས་རེད། ད་ངག་ལ་འཇགས་པ་ཆོག་རེད། གླིང་བུ་ལབ་དུས་ལམ་སང་བུད་ཟེར་དེ་སེམས་ལ་སླེབས་ཡག་ཅིག་དགོས་རེད། འོ་དེ་བྱུང་སོང་ན་ཨ་ནི་ཤེས་ཀྱི་ཡོད་རེད། འོ་དེ་དེ་ག་ཚོད་བར་དུ་ལ་ཁྱེད་རང་དེ་ཀློག་ཡག་དེ་བྱས། དུས་ཚོད་སྟོང་པ་རག་སོང་ན་གང་མང་མང་ཀློག་ཡག་དེ་ཡེ་བྱས། འོ་ད་སྦྱོང་ཚན་གཉིས་པ་དེ་ག་རེ་རེད་ཟེར་ན། ཨ་ནི། བྱ་ཚིག་རྣམས་བེད་སྤྱོད་དང་མཐུན་པར་ལྒང་བུ་ནང་ལ་བྲིས། འོ་ཡ་ད་བྱ་ཚིག་དེ་གས། དཔེར་ན་ད་ཅིའི་གི་འབུད་དུང་དཀྲོལ་དེ་གས་དེ་བྱ་ཚིག་རེད་བ། འབུད་དུང་དཀྲོལ། ཨ་ནི་སྤྱི་ཡོངས་ཀྱི་ངང་ནས་བཏང་ཟེར་དེ་ཤུགས་ཆེན་པོ་བེད་སྤྱོད་བྱེད་ཀྱི་རེད་བ། འོ་ད་དེ་ཡིན་དུས་ཙམ་པ་འབུད་དུང་དཀྲོལ་གྱི་བྱ་ཚིག་དེ་གས་དེ་ཨ་ནི་རོལ་ཆ་དེ་གས་དང་མཐུན་པ་མར་བྲིས་ཡ་ཡིན་ད། ཁྱེད་རང་གིས་སྦུག་ཆལ་ཡིན་ན་དུང་ལ་བྲིས་དགོས་རེད། དཀྲོལ་ལ་བྲིས་དགོས་རེད། བཏང་ལ་བྲིས་དགོས་རེད། ཨ་ནི་བུད་ལ་བྲིས་དགོས་རེད། འོ་དེ་ཁྱེད་རང་ད་ཅིའི་སྔོན་ལ་ཡ་སྦྱངས་ཚར་ཚར་ཡིན་པ། འོ་དེ་ཡིན་དུས་ཁྱེད་རང་གིས་མགོ་ཚོས་ཀྱི་རེད་བ། འོ་དེ་གས་དེ་ལྒང་བུ་ནང་ལ་མར་རྒྱག་ཡ་བྱས། དེ་སྦྱོང་ཚན་གཅིག་བྱས། ད་སྤྱིའི་སྦྱོང་ཚན་བྱས་བྱས། སྤྱིའི་སྦྱོང་ཚན་ཟེར་དུས་ད་སློབ་ཚན་ཆ་ཚང་གི་ད་སྦྱོང་ཚན་རེ་ཞིག་མར་འདུག་བྱས་བཀོད་སྒྲིག་ཅིག་ཡོད་རེད། འོ་དེ་ཡིན་དུས་ག་འདྲས་གནང་དགོས་ཀྱི་ཡོད་རེད་ཟེར་ན། དེ་ཡི་གེ་དེ་གས་དེ་མར་ཅིག་ཀློག་གི་ཡིན་ད། སྤྱིའི་སྦྱོང་ཚན། འབུ་སྲིན་རྣམས་ཀྱི་ཁ་མདོག་དང་དབྱིབས། སྒྲ་སྐད་ཇི་ལྟར་ཡིན་པ་ངོས་འཛིན་བྱེད་དགོས། འོ་ད་གཤམ་དེ་ལ་ཡ་ཨ་ནི་འབུ་སྲིན་འདྲ་མ་འདྲ་དེ་འདྲས་མང་པོ་ཅིག་སྤྲད་ཀྱི་ཡོད་རེད། འདི་པར་བསྟན་གྱི་རེད། པར་བསྟན་པ་དང་མཉམ་དུ་ལ་ཁོ་རང་མིང་འདི་གས་དེ་མར་བསྟན་གྱི་རེད། ཨ་ནི་གཅིག་ནས་སློབ་ཚན་དེའི་ནང་ལ་བསྟན་བཞག་པའི་འབུ་སྲིན་འདི་གས་དེ་ངོས་འཛིན་བྱེད་ཡག་བྱས། གཉིས་ནས་ཨ་ནི་འདི་གས་ཀྱི་ཁ་མདོག་ག་རེ་ཡིན་མེད། འདི་གས་ཀྱི་བཟོ་ལྟ་ག་རེ་ཡིན་མེད། དབྱིབས། ད་ག་ནང་བཞིན་ཁོ་ཚོའི་སྐད་ག་འདྲས་རྒྱག་གི་ཡོད་མེད། འོ་འདི་གས་ཀྱི་ཐོག་ལ་ཁྱེད་རང་ཚོ་ཕར་ཚུར་གྲོས་བསྡུར་བྱས་བྱས། འོ་འདིས་འདི་འདྲས་ལབ་ཀྱི་རེད། འདི་འཕུར་དུས་སྐད་འདི་འདྲས་རྒྱག་གི་རེད། འདིའི་ཚོན་མདོག་འདི་འདྲས་རེད། ཁོའི་དབྱིབས་འདི་འདྲས་རེད་ཤག་བྱས་ལབ་ཡག་ཡིན་ད། འོ་ད་དེ་གཟིགས་ཤོག་ཨ། དང་པོ་དེ་ཚོན་རི་མོ་འདི་ག་རེ་ཟེར་ན་སྦྲང་ནོར་བུ། སྦྲང་ནོར་བུ། སྦྲང་ནག་སྦྲང་ནག་ཕྱེ་མ་ལེབ། ཕྱེ་མ་ལེབ། འབུ་བླ་མ་མ་ཎི། འབུ་བླ་མ་མ་ཎི། ཆ་ག་པ། ཆ་ག་པ། གྲོག་མ། གྲོག་མ། དོམ། དོམ། སྡིག་པ་ར་ཙ། སྡིག་པ་ར་ཙ། སྡིག་སྲིན། སྡིག་སྲིན། རྨིག་པ། རྨིག་པ། གཙང་པ་སྒལ་རལ། གཙང་པ་སྒལ་རལ། སྦལ་པ། སྦལ་པ། འོ་ཡ་ད་འདི་གས་དེ་ད་ལྟ་གོང་ལ་ཞུས་པ་ནང་བཞིན། འདི་གས་ཀྱི་མིང་འདི་གས་དེ་མཁྱེན་པ་བྱས། དེ་ནས་ཁྱེད་རང་ཚོའི་སྦྱོང་ཚན་དེ་ག་རེ་ཡོད་རེད་ཟེར་ན། འབུ་སྲིན་འདི་གས་ཀྱི་བཟོ་ལྟ་ག་རེ་རེད་དོ། ཁ་མདོག་ག་རེ་རེད་དོ། ཁོ་ཚོས་འཕུར་བའི་སྐབས་དང་སོ་སོ་ཅིག་ཨ་ནི་གཤོག་པ་གཡུག་པའི་སྐབས་ལ་ཡ་ཨ་ནི་སྐད་ག་འདྲས་ག་འདྲས་རྒྱག་གི་རེད། ཡང་ཁ་ཤས་ངག་ནས་སྐད་རྒྱག་ཁ་ཤས་ཡང་གཤོག་པའི་སྐད་ཡོད་རེད་བ། འོ་དེ་ཚོའི་སྐད་དེ་ཚོ་ག་འདྲས་ག་འདྲས་ཡིན་མེད་དེ་ངོས་ཟིན་ཡག་དེ་གལ་ཆེན་པོ་ཞིག་རེད། ད་རེས་སྦྱོང་ཚན་དེ་འོ་དེ་འདྲས་ཡིན། འདི་དང་མཉམ་དུ་ལ་ད་ལྟ་ང་ཚོའི་ཨ་ནི་ཚན་པ་གསུམ་གྱི་སློབ་ཚན་ཞིག་བསླབས་ཡིན་པ། དང་པོ་དེ་ལ་ཡ་ཁ་མདོག་བྱས། དེ་ནས་དབྱིབས་བྱས། ཨ་ནི་དེའི་རྗེས་ལ་ཡ་རོལ་ཆ་བྱས། འདི་གས་དེ་ཆ་ཚང་མར་འདུག་སེ་བསླབས་སོང་ཨ། འདི་གས་ཀྱི་སྦྱོང་ཚན་འདི་གས་དེ་ང་ཚོ་མུ་མཐུད་འདུག་སེ་མར་གནང་སོང་ཨ། དེ་བརྒྱུད་བྱས་ད་ཁྱེད་རང་ཚོ་ཕལ་ཆེར་སློབ་ཚན་མང་པོ་ཞིག་མཁྱེན་ཡོད་རེད། ཨ་ནི་འོ་ད་ག་ཡིན། བཀྲ་ཤིས་བདེ་ལེགས། ཨོ་ཡ་སློབ་ཕྲུག་ཚོ། ད་ང་ཚོ་ད་ལྟ་འདུག་བྱས་སློབ་ཚན་འདི་གའི་ཆ་ཚང་ཀློག་ཨ་ནི་འདུག་ཚར་སོང་ང་། སློབ་ཚན་དང་པོ་འདིའི་ནང་ལོགས་ལ་ག་རེ་ག་རེ་སྦྱངས་པ་རེད། དང་པོ་དེ་ལ་ཡ་ཚོན་མདོག་གི་སྐོར་ཅིག་སྦྱངས་སོང་ང་། དེ་ནས་དབྱིབས་ཀྱི་སྐོར་ཅིག་སྦྱངས་པ་ཡིན་པ། དེ་ནས་རོལ་ཆའི་སྐོར་སྦྱངས་པ་ཡིན་པ། འདི་གའི་དེ་ཆ་ཚང་ག་འདྲ་འདུག་བྱས་བྱས་ང་ཚོ་ད་ཚིག་དུ་མ་ནས་མང་པོ་ཞེ་པོ་ཅིག་ཁྱེད་རང་ཚོ་ཤེས་ཡོད་རེད་བསམ་གྱི་ཡོད། དེ་ཡིན་དུས་ཙམ་པ་ལ་ཚིག་ཤེས་པ་དེ་གས་ངེས་པར་དུ་ང་ཚོ་ཨ་ནི་དུས་རྒྱུན་གྱི་འཚོ་བའི་ནང་ལ་ཏག་ཏག་བེད་སྤྱོད་བྱེད་ཐུབ་པ་ཞིག་བྱེད་དགོས་རེད། ད་བེད་སྤྱོད་བྱེད་མ་ཐུབ་ན་ཨ་ནི་ཁྱེད་རང་སྦྱངས་པ་དེ་དགོས་པ་ཆེན་པོ་ཞིག་ད་ཐོན་ཡོད་མ་རེད། དུས་རྒྱུན་དུ་ནས་ང་ཚོ་འཚོ་བའི་ནང་ལ་ཡ་ད་ལྟའི་སློབ་ཚན་ནང་ལ་སྦྱངས་ཚར་བའི་ཚིག་དེ་གས་ཏག་ཏག་འཚོ་བའི་ནང་ལ་ཡ་བེད་སྤྱོད་བྱེད་ཐུབ་པ་ཡིན་ན་ཨ་ནི་ཁྱེད་རང་གིས་སྦྱངས་པ་དེ་དགོས་པ་འགྲུབ་པ་རེད། འོ་འདུག་སེ་ཡིན། ད་ག་རང་ཡིན། བཀྲ་ཤིས་བདེ་ལེགས། ཡང་རྗེས་ཀྱི་སློབ་ཚན་དེ་ག་ལ་འགྲོ་གི་རེད། ད་ཞུ་གོ། བཀྲ་ཤིས་བདེ་ལེགས།